སྲིད་འཛིན་ཇོ་བྷའི་ཌེན་གྱིས་ཝེ་ནམ་གྱི་ནང་དུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་སྐབས། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་སྟེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནི་G20་ཐམ་པ་གི་ཚོགས་ཆེན་གྱི་སྟེང་དུ་དངོས་སུ་མ་སླེབས་པ་ནི། ཕལ་ཆེར་རྒྱ་ནག་གི་རྒྱལ་ནང་དཔལ་འབྱོར་ཉམས་ཉེས་ཡིན་སྲིད་ཀྱི་རེད་ཅེས་བརྗོད་ཡོད། He has his hands full right now. ཁོང་ནི་ད་ལྟ་ཁོམ་གྱི་ཡོད་ཀྱི་མ་རེད། ཁོང་ལ་གཞོན་སྐྱེས་མང་པོ་ལ་ལས་ཀ་མེད་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད། ཁོང་གི་དཔལ་འབྱོར་སྲིད་ཇུས་ཀྱི་མ་གཞི་གཙོ་བོ་ཞིག་ནི་ད་ལྟ་ལས་ཀ་བྱེད་ཀྱི་མེད། ངས་དེ་ལ་དགའ་ཀྲོག་ཀྲོག་བྱེད་ཀྱི་མེད། ཡིན་ན་ཡང་ལམ་ལྷོང་ཡོང་གི་མེད། དེར་བརྟེན་ཁོང་གིས་དེ་ཐག་གཅོད་བྱེད་ཀྱི་ཡོད་པ་འདྲ། ངས་གསལ་བོ་མི་ཤེས་ཟེར། I don't know. སྲིད་འཛིན་བྷའི་ཌེན་གྱིས་ཨ་རིས་རྒྱ་ནག་ལ་སྟངས་འཛིན་བྱེད་ཀྱི་མེད་ཟེར། སྲིད་འཛིན་གྱིས་ད་རུང་རྒྱ་ནག་གི་དཔལ་འབྱོར་ཉམས་ཉེས་ལ་བརྟེན་ནས་ཐའེ་ཝན་ལ་བཙན་འཛུལ་བྱེད་སྲིད་ཀྱི་རེད་བསམ་གྱི་མེད་ཟེར། རྒྱ་ནག་གིས་ཐའེ་ཝན་ནི་ཁ་འབྲལ་ཐབས་མེད་པའི་མངའ་ཁོངས་ཀྱི་ཆ་ཤས་ཤིག་ཡིན་པར་བརྗོད་ནས། དམག་ཤུགས་ལ་བརྟེན་དགོས་བྱུང་ན་ཡང་ཚུར་ལེན་སྲིད་ཀྱི་ཡིན་ཞེས་བརྗོད་ཡོད། I don't think this ངས་བལྟས་ན་དེ་ནི་ཐའེ་ཝན་ལ་བཙན་འཛུལ་གྱི་རྒྱུ་རྐྱེན་དུ་འགྱུར་མི་སྲིད། དོན་དངོས་སུ་དེ་ལས་ལྡོག་པ་ཡིན། རྒྱ་ནག་ལ་དེ་སྔོན་གྱི་ནུས་འཇོན་དེ་ཕལ་ཆེར་ཡོད་རྒྱུ་མ་རེད། ཡིན་ན་ཡང་ངས་གོང་དུ་བཤད་པ་ལྟར་ང་ཚོས་རྒྱ་ནག་ལ་གནོད་འཚེ་སྐྱེལ་ཐབས་བྱེད་ཀྱི་མེད། དེ་ནི་གླེན་རྟགས་རེད་ཟེར། ཨ་རི་དང་ཝེ་ནམ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་བཏང་སྟེ། ཕྱོགས་ཡོངས་འཐབ་ཇུས་མཉམ་ལས་ཀྱི་འབྲེལ་བ་ཚུགས་པ་དང་། དེ་སྔོན་དགྲ་ཁ་གཏད་ཡིན་པའི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་མཇལ་འཕྲད་གནང་སྟེ་ཕྱི་འབྲེལ་གྱི་གནས་སྟངས་གོང་འཕེལ་བཏང་ཡོད། ཨ་རི་དང་ཝེ་ནམ་གཉིས་ལ་འགྲོ་བ་མིའི་ཐོབ་ཐང་གི་ཐད་མུ་མཐུད་དུ་ལྟ་ཚུལ་མི་མཐུན་པ་འབྱུང་བཞིན་པ་དང་། ཡིན་ན་ཡང་རྒྱ་ནག་གིས་རྩོད་གཞི་ཆེ་བའི་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མངའ་ཁོངས་ཧམ་འཕྲོག་བྱེད་བཞིན་པ་དེ་ཡིས་ཨ་རི་དང་ཝེ་ནམ་གྱི་འབྲེལ་ལམ་ཇེ་ཟབ་ཏུ་བཏང་བ་རེད་ཅེས་ཉམས་ཞིབ་པས་བརྗོད། This isn't about picking འདི་ནི་ཨ་རིའི་ཕྱོགས་འདེམས་བཞག་པ་ཙམ་མ་རེད། དེ་ནི་ཨ་རི་ཐག་ཉེ་རུ་འཐེན་ནས་རྒྱ་ནག་དང་དོ་མཉམ་ཡོང་ཐབས་ཤིག་བྱེད་ཀྱི་ཡོད། ཝེ་ནམ་གྱིས་རྒྱ་ནག་གི་གནད་དོན་ཐད་ཨ་རི་དང་ལྟ་ཕྱོགས་གཅིག་པ་བཟུང་ཡོད། ཝེ་ནམ་གྱིས་རྒྱ་ནག་ནི་བཙན་འཛུལ་བ་ཞིག་དང་སྡིགས་ར་སྐུལ་མཁན། བསྐྱར་བཅོས་གཏོང་མཁན། ཁྲིམས་སྒྲིག་གཏོར་མཁན་ཞིག་ཏུ་ངོས་འཛིན་བྱེད། ཨ་རིའི་མཚོ་ཐོག་འགྲིམ་འགྲུལ་གྱི་རང་དབང་དང་ཁྲིམས་ཀྱིས་སྐྱོང་དགོས་པ་བརྗོད་ཀྱི་ཡོད་པ་ནང་བཞིན་དུ། ཝེ་ནམ་གྱིས་གནད་དོན་དེ་ལ་མཐའ་གཅིག་ཏུ་མོས་མཐུན་བྱེད་པ་རེད་ཟེར། The rule of law. Vietnam fully agrees on this issue. ཨ་རི་ནི་ཝེ་ནམ་གྱི་ཕྱིར་ཚོང་ཁྲོམ་ར་ཨང་དང་པོ་དེ་ཆགས་ཡོད། བྷའི་ཌེན་གྱིས་རྒྱལ་ཁབ་དེ་ལ་འཚམས་གཟིགས་གནང་བར་བརྟེན། རྒྱལ་ཁབ་གཉིས་བར་གྱི་ཚོང་འབྲེལ་དང་མ་རྩ་འཛུགས་འཇོག་ནི་གོང་འཕེལ་དུ་འགྲོ་རྒྱུ་ཡིན་པ་དང་། དེ་བཞིན་དུ་རྒྱ་ནག་ནས་ཅ་དངོས་མཁོ་འདོན་བྱེད་རྒྱུར་ཁེབས་རྒྱུ་ཇེ་ཉུང་དུ་བཏང་ནས། མཁོ་འདོན་རྒྱུན་ཐག་གསར་པ་ཞིག་བཟོ་བཞིན་པ་རེད།